Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་ཨ་རི་ནས་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་ངོ་སྤྲོད་ཞུ་ཡ་ནང་ལ། ཨ་རིའི་སྲིད་འཛིན་ཁྲོམ་གྱིས་བར་འདུམ་གནང་སྟེ། ཇིའུ་ཡ་ཧུ་དཱ་བའི་མི་རིགས་ཀྱི་རྒྱལ་ཁབ་གཅིག་པུ་ཨིས་རལ་ལ་གྷལ་ཕ་ཁུལ་གྱི་ཁ་ཆེའི་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་ངོས་འཛིན་ལོ་རྒྱུས་ནང་གི་དང་པོ་བྱུང་བཞིན་པ་དང་། ཨ་རིའི་སྲིད་འཛིན་གཞོན་པའི་འོས་མིར་མི་རིགས་དཀར་པོ་མིན་པའི་བུད་མེད་ལོ་རྒྱུས་ནང་གི་དང་པོ་གཟའ་འཁོར་འདིར་བྱུང་བ། བལ་ཡུལ་དང་རྒྱ་གར་གྱི་ས་ཁུལ་ཁ་ཤས་ལ་བོད་པར་ཏོག་དབྱིབས་ནད་དུག་འགོས་པའི་དོན་རྐྱེན་ཁ་ཤས་བྱུང་བཞིན་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། རིང་མིན་གཟའ་ཟླ་བ་ལ་ཨ་མི་རི་ཀའི་ཁ་གཏད་ཆབ་སྲིད་ཚོགས་པ་ཌེ་མོ་ཀྲེ་ཊསི་འམ་དམངས་གཙོ་ཚོགས་པའི་ཚོགས་ཆེན་འཚོགས་ནས། ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་ལ་སྐུ་ཞབས་ཇོ་བྷའི་ཌེན་གཞུང་འབྲེལ་གྱི་གཏན་འབེབས་གནང་གྲབས་ཡོད་པ་རེད། དེའི་གོང་དེར་སྲིད་འཛིན་གཞོན་པའི་འོས་མི་ལ་ལྕམ་ཀ་མ་ལ་ཧ་རིས་བདམས་ནས། ཨ་མི་རི་ཀའི་སྲིད་འཛིན་གཞོན་པའི་འོས་མི་ལ་མི་རིགས་དཀར་པོ་མིན་པའི་བུད་མེད་ལོ་རྒྱུས་ནང་གི་དང་པོ། མི་རིགས་ནག་པོ་བུད་མེད་ལོ་རྒྱུས་ནང་གི་དང་པོ། རྒྱ་གར་གྱི་མི་རྒྱུད་དང་པོ། ཨེ་ཤི་ཡའི་མི་རྒྱུད་དང་པོ་སོགས་ལོ་རྒྱུས་ཀྱི་འགྱུར་ལྡོག་བྱུང་བཞིན་པ་སྤྱན་འབུལ་ཞུ་གི་ཡིན། ཨ་རིའི་ཁ་གཏད་ཚོགས་པ་དམངས་གཙོ་ཚོགས་པས་སྲིད་འཛིན་གྱི་འོས་མིར་གཏན་འབེབས་གནང་གྲབས་ཡོད་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་རང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ལ་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཀ་མ་ལ་ཧ་རིས་འདེམས་སྒྲུག་གནང་པ་ཞིག་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་གནང་ཞིང་། ལྷན་རྒྱས་ལ་མི་མང་གི་མདུན་ལ་བཅར་བའི་མཛད་སྒོ་དང་པོ་དེ། ཁ་ཉིན་ལྷག་པའི་ཕྱི་དྲོར་མངའ་སྡེ་ཌེ་ལ་ཝེར་རུ་སློབ་གྲྭའི་ཚོགས་ཁང་གཅིག་ཏུ་གནང་སོང་། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མི་གཉིས་པོས་ལྕམ་ཀ་མ་ལ་ཧ་རིས་ཀྱི་ལོ་རྒྱུས་རང་བཞིན་འབུར་དུ་བཏོན་གནང་སོང་། འོས་འདེམས་བྱུང་ཚེ་ལྕམ་ཧ་རིས་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་བུད་མེད་དང་པོ་དེ་ཆགས་རྒྱུ་ཡིན་པ་མ་ཚད། ཁོང་ནི་ཨ་རིའི་སྲིད་འཛིན་གཞོན་པ་མི་རིགས་དཀར་པོ་མིན་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཁོང་གི་ཡུམ་ནི་རྒྱ་གར་བ་ཞིག་དང་ཡབ་ནི་ཇ་མེ་ཁའི་མི་རིགས་རེད། ཡབ་ཡུམ་གཉིས་པོ་ཆེས་མཐོའི་སློབ་སྦྱོང་གི་སླད་དུ་ཨ་མི་རི་ཀར་ཕེབས་དུས་ཕན་ཚུན་60འི་ནང་ཐུག་ཅིང་། 1964ལོར་ལྕམ་ཀ་མ་ལ་ཧ་རིས་ཁོང་གཉིས་ལ་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་འཁྲུངས་འདུག་ལྡི་ལིར་ད་ལྟ་བཅའ་བཞུགས་ཁོང་གི་ཨ་ཞང་གོ་པཱ་ལན་བྷ་ལ་ཅན་དྲན་གྱིས་ཁོང་དང་གཟིམ་ཤག་ཡོངས་ལ་དགའ་སྤྲོ་ཆེན་པོ་བྱུང་བ་གསུངས་ཤིང་། ལྕམ་ཀ་མ་ལ་ཧ་རིས་ཀྱི་ཡུམ་ཤ་ཡ་མ་ལ་ད་ལྟ་སྐུ་འཚོ་བཞུགས་ཡིན་ཚེ་ཧ་ཅང་གི་དགའ་སྤྲོ་དང་སྤོབས་པ་གནང་གི་རེད། རྒྱ་གར་བ་ལ་ལོ་རྒྱུས་རང་བཞིན་གྱི་ཉིན་མོ་ཡིན་པ་ཁ་ཉིན་གསུངས་འདུག། It's a historic day in number of ways for the Indian community. ལྕམ་ཧ་རིས་ནི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཁྲིམས་དོན་སྤྱི་ཁྱབ་ཚོགས་པ་ལས་འཁུར་རིམ་པའི་རྗེས་ལ་ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཡིན་ཅིང་། སྔ་ལོ་2019འི་ལོ་འགོ་ནས་ལོ་མཇུག་གི་བར་དུ་ཨ་རིའི་སྲིད་འཛིན་གྱི་འོས་མི་རང་ལ་ཞུགས་ནས་སྐུ་ཞབས་བྷའི་ཌེན་གྱི་ཁ་གཏད་དོ་ཟླ་བ་ཞིག་གནང་བ་རེད། འོན་ཀྱང་དེའི་རྗེས་སྐུ་ཞབས་བྷའི་ཌེན་གྱིས་སྲིད་འཛིན་གཞོན་པར་འོས་མི་མང་པོའི་ནང་ནས་ལྕམ་ཀ་མ་ལ་ཧ་རིས་འདེམས་སྒྲུག་གནང་བ་རེད། ལྷན་རྒྱས་ལ་ཆ་བསྒྲིགས་ནས་མི་མང་གི་མདུན་དུ་ཕེབས་པའི་མཛད་སྒོ་དང་པོ་དེ་ཁ་ཉིན་གནང་པའི་སྐབས་སུ། རྣམ་པ་གཉིས་ཀྱིས་ཨ་རིའི་ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་ནད་ཡམས་འདི་དང་དཔལ་འབྱོར། ལྷག་པར་དུ་ཨ་རིའི་རྩ་འཛིན་དང་རིན་ཐང་སོགས་གང་ཐད་ཉམས་ཆག་བཏང་བར་སྐྱོན་བརྗོད་དྲག་པོ་གནང་སྟེ། ཕྱི་ཟླ་11གི་འོས་བསྡུའི་སྐབས་ལས་ཐོག་སྲིད་འཛིན་ཁྲོམ་མཆོག་ཕམ་ཉེས་གཏང་རྒྱུའི་དམ་བཅའ་བསྒྲགས་སོང་། The case against Donald Trump and Mike Pence is open and shut. སྲིད་འཛིན་ཁྲོམ་མཆོག་གིས་ཀྱང་མིང་འདོགས་དང་བཅས་དམངས་གཙོ་ཚོགས་པའི་འོས་མི་གཉིས་ལ་སྐྱོན་བརྗོད་ཚུར་སྤེལ་གནང་སོང་། And she said horrible things about Biden. སྲིད་འཛིན་གཞོན་པའི་འོས་མིའི་ངོ་བོའི་ཐོག་ནས་ལྕམ་ཧ་རིས་ཀྱིས་ཁ་ཉིན་མང་ཚོགས་ལ་གསུང་བཤད་དང་པོའི་ནང་ལ་གསུངས་པ་གཅིག་ནི། ཡུམ་དམ་པ་ཤ་ཡ་མ་ལ་གོ་པཱ་ལན་གྱི་བུ་ཕྲུག་ཚོ་ལ་བསླབ་བྱ་གནང་པ་གཅིག་ནི་སྡུག་སྐད་བརྒྱབ་ནས་མ་བསྡད། དེ་ལས་ལས་དོན་སྤེལ་ཞེས་བསླབ་བྱ་བསྐྱོན་སོང་ནས། ལྕམ་ཧ་རིས་ལ་མི་མང་ལ་ཕན་ཐོགས་པའི་སློབ་སྦྱོང་དང་ལས་ཀར་ཞུགས་རྒྱུར་སེམས་འགུལ་བྱུང་བ་གསུངས་སོང་། སྐུ་ཞབས་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ་ཕྱག་སྦྲེལ་སྲིད་འཛིན་གཞོན་པར་ལྕམ་ཀ་མ་ལ་ཧ་རིས་བདམས་པའི་རྒྱུ་མཚན་མང་པོའི་ནང་ནས་གཅིག་ནི་ཕན་ཚུན་ལ་རྩ་འཛིན་གཅིག་པ་ཡོད་པ་དང་། འགངས་ཆེ་ཤོས་ཤིག་ལ་ཁོང་སྲིད་འཛིན་ཆགས་ན་གལ་ཆེའི་གྲོས་གནང་པའི་སྐབས་སུ་མཐའ་མའི་ཐག་གཅོད་གནང་གནང་གི་གོང་དེར་གྲོས་མཐའ་མ་གནང་ས་དེ་ལྕམ་ཧ་རིས་ཡིན་ན། ལྕམ་ཧ་རིས་ཀྱིས་རང་གི་དགོངས་ཚུལ་དེ་སྐུ་ཞབས་བྷའི་ཌེན་དང་ཁ་ཁ་ཡིན་ན་ཡང་། རང་གི་གཟིགས་ཚུལ་དང་དགོངས་ཚུལ་རྣམས་དྲང་པོ་དྲང་བཞག་ཁ་རི་ཁ་ཐུག་གསུངས་ཏེ། སྐུ་ཞབས་བྷའི་ཌེན་གྱི་དགོངས་ཚུལ་ལ་དཔྱད་པ་དང་བརྡར་ཤ་བཏང་ནས། བཀའ་མོལ་མི་བདེ་བ་དང་ཁག་པོ་ཚོ་གནང་མཁན་ཡིན་པས། དེ་ལྟར་ནི་རྒྱལ་ཁབ་ཀྱི་མི་མང་གི་སླད་དུ་དོན་དག་དཔྱད་སྟངས་ལེགས་ཤོས་ཡིན་པར་བརྟེན། སྲིད་འཛིན་གཞོན་པའི་འོས་མིར་ལྕམ་ཀ་མ་ལ་ཧ་རིས་བདམས་པ་གསུངས་སོང་། ལྕམ་ཧ་རིས་ཀྱི་དོ་ཟླ་བ་ཆགས་རྒྱུ་ཨ་རིའི་ད་ལྟའི་ལས་ཐོག་སྲིད་འཛིན་གཞོན་པ་མའིག་ཕེན་སི་མཆོག་ནི་ཨ་རིའི་སྲིད་འཛིན་འཁྲུག་ཆ་དོད་ཤོས་ཅིག་གི་སྐབས་སུ་གཡོ་བ་མེད་པར་སྲིད་འཛིན་གྱི་རྒྱབ་རྟེན་གནང་བཞིན་པ་ལ་དབྱེ་ཞིབ་ཞིག་གཟིགས་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་སྔོན་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུའི་སྐབས་སྐུ་ཞབས་ཁྲོམ་གྱིས་མངའ་སྡེ་ཨིན་ཌི་ཡ་ནའི་འགོ་ཁྲིད་མའིག་ཕེན་སི་ཕྱག་རོགས་ལ་བདམས་པ་ནས་བཟུང་ཁོང་སྲིད་འཛིན་ལ་དགའ་བསུ་བྱེད་མཁན་གྱི་འགོ་ཁྲིད་ལྟ་བུ་ཆགས་ཡོད། Donald Trump gets it. ཌོ་ནལ་ཁྲོམ་གྱིས་ཤེས་ཀྱི་རེད་ལ། ཁོང་གིས་ཨ་མི་རི་ཀའི་མི་མང་གི་བསམ་བློ་གཏོང་སྟངས་ཤེས་ཀྱི་རེད། སྲིད་འཛིན་གཞོན་པའི་སྐོར་ལོ་རྒྱུས་སྨྲ་བ་ཞིག་གིས་སྐུ་ཞབས་ཕེན་སི་ནི་སྐུ་ཞབས་ཁྲོམ་ལ་རོགས་འདེགས་གནང་མཁན་ཆགས་ཡོད་རེད་ཅེས་བརྗོད་ཡོད། He's worked with Congress. ཁོང་གིས་སྲིད་འཛིན་ལ་སློབ་སྟོན་གནང་རྒྱུ་དང་གྲོས་ཚོགས་དང་མཉམ་ལས་བྱས་ཏེ་ཁྲིམས་བཟོ་ལྷན་ཚོགས་དང་ཕོ་བྲང་དཀར་པོའི་བར་འབྲེལ་མཐུད་པ་ལྟ་བུ་གནང་ཡོད། ཁོང་གིས་ཕྱི་འབྲེལ་ལས་དོན་གྱི་ཆེད་དུ་སྐོར་སྐྱོད་ལ་ཕེབས་པ་རེད། སྤྱི་ཟླ་2་པའི་ཟླ་མཇུག་ནས་ཨ་རིའི་ནང་ནད་ཡམས་ཁྱབ་འགོ་བཙུགས་པ་ནས་བཟུང་སྐུ་ཞབས་ཕེན་སི་གིས་ཕོ་བྲང་དཀར་པོའི་ཏོག་དབྱིབས་ནད་དུག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་གནང་རིང་སྐབས་རེ་རྩོད་གཞི་ཅན་གྱི་གྲོས་འཆར་བཏོན་ཡོད་པ་རེད། We think we can safely reopen schools. The risk to children. ང་ཚོས་བདེ་འཇགས་ངང་སློབ་གྲྭ་བསྐྱར་དུ་སྒོ་ཕྱེ་ཐུབ་ཀྱི་རེད། ཕྲུ་གུར་ནད་འགོས་པའི་ཉེན་ཁ་དམའ་བོ་རེད། ཨ་མི་རི་ཀའི་ལོ་རྒྱུས་ནང་སྲིད་འཛིན་གཞོན་པ་རིམ་པས་ཐད་ཀར་འགན་འཁུར་བཞེས་པ་མང་པོ་བྱུང་མྱོང་མེད། དཔེར་ན་ལིན་ཊོན་ཇོན་སོན་སྲིད་འཛིན་གཞོན་པ་གནང་སྐབས་སྲིད་འཛིན་ཇོན་ཁེ་ནེ་ཌི་ཡི་གྲིབ་ནག་ནང་ཚུད་ཡོད། འོན་ཀྱང་ཉེ་བའི་དུས་ཚོད་ཀྱི་འཛིན་སྐྱོང་ཁ་ཤས་ཀྱི་རིང་ལ་གནས་སྟངས་དེ་འགྱུར་བ་ཕྱིན་ཡོད་རེད་ཅེས་དབྱེ་ཞིབ་པས་བཤད་འདུག། The vice president became an across སྲིད་འཛིན་གཞོན་པའི་འགན་འཁུར་བཞེས་སྟངས་དེ་སྲིད་འཛིན་ཁ་ཏར་དང་སྲིད་འཛིན་གཞོན་པ་མོན་ཏེལ་གྱི་འཛིན་སྐྱོང་ནས་བཟུང་འགྱུར་བ་ཐེབས་ནས། སྲིད་འཛིན་གཞོན་པ་ནི་གནད་དོན་ཚང་མའི་ཐད་ལ་སློབ་སྟོན་གནང་མཁན་དང་སྲིད་འཛིན་ལ་དཀའ་ངལ་སེལ་རོགས་བྱེད་མཁན་དེ་ཆགས་ཡོད། སྲིད་འཛིན་ཇོརྗ་བུཤ་གྱི་འཛིན་སྐྱོང་སྐབས་སྲིད་འཛིན་གཞོན་པ་ཌིག་ཆེ་ནེ་ཡིས་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་ལས་དོན་ལ་ནུས་ཤུགས་བཏོན་མཁན་གཙོ་བོ་ཡིན་པ་མི་མང་པོས་བརྩི་བཞིན་ཡོད། སྐུ་ཞབས་ཌོ་ནལ་ཊྲམཕ་ལ་སྲིད་འཛིན་གཞོན་པ་ཌིག་ཆེ་ནེ་དགོས་ཀྱི་མེད་པ་གསལ་པོ་རེད་བསམ་གྱི་ཡོད། You get the vice president that you want and assign him the task that you want. And Trump clearly didn't want someone who kind of wielded སྐུ་ཞབས་ཊྲམཕ་ལ་ཤུགས་རྐྱེན་ཆེ་བའི་ཕྱག་རོགས་འདོད་པ་མེད་པ་ནི་གསལ་པོ་རེད། སྐུ་ཞབས་ཕེན་སི་ནི་ཡེ་ཤུ་ཆོས་ལུགས་གསར་མའི་ཁྱབ་ཁོངས་ཨི་ཝན་ཇེ་ལི་ཀལ་དད་ལྡན་པ་ཞིག་ཡིན་པར་བརྟེན། དེའི་ཁོངས་ནས་སྐུ་ཞབས་ཊྲམཕ་ལ་རྒྱབ་སྐྱོར་ཐོབ་རྒྱུར་ཕན་ཐོགས་བྱུང་ཡོད། ཁོང་གིས་སྲིད་འཛིན་ལ་ཕྱི་མི་གནས་སྤོས་སྲིད་ཇུས་དམ་དུ་གཏོང་རྒྱུ་དང་། ཁྲིམས་ཁང་ནང་རྙིང་ཞེན་ཅན་གྱི་ཁྲིམས་དཔོན་བསྐོ་རྒྱུར་རྒྱབ་སྐྱོར་གནང་ཡོད། ཨུ་རུ་སུར་ལངས་ཕྱོགས་མཁྲེགས་པོ་བཟུང་བ་དང་། ཨ་ལ་བྷ་མའི་གྲོས་ཚོགས་གོང་མའི་འཐུས་མིར་བཞེངས་མཁན་རོའི་མུར་གྱི་ཕྱག་དཔེ་སྤྱོད་ལམ་འགལ་བའི་སྐྱོན་འཛུགས་བྱུང་བར་བརྟེན་རྒྱབ་སྐྱོར་གནང་མེད་ཀྱང་། སྲིད་འཛིན་དང་རྒྱང་ཐག་མེད་པར་བཞུགས་ཡོད། གནད་དོན་མཁས་པས་ཟེར་ན། ད་ཕན་སྐུ་ཞབས་པེན་སི་གིས་སྲིད་འཛིན་གཞོན་པའི་ལས་གནས་ལ་མཐོང་ཐུབ་པའི་ལེགས་སྐྱེས་ཕུལ་ཐུབ་མེད་པ་རེད་འདུག། Distinguished or as impressive as most of the other ཆབ་སྲིད་ཚོགས་པ་གང་རུང་ནས་ཡིན་པ་དེ་སྔོན་གྱི་སྲིད་འཛིན་གཞོན་པ་ལྟར་ཁོང་གི་གཟི་བརྗིད་དབང་ཐང་ཡོད་པ་ཡང་ན་བློ་ལ་འཇུག་པོ་ཡོད་པ་ཞིག་ངས་མཐོང་མ་སོང་། དབུས་གཞུང་གིས་དམག་མི་བཏང་པའི་རྐྱེན་གྱིས་མངའ་སྡེ་ཕོར་ཊ་ལེན་ཌི་ཡི་ངོ་རྒོལ་གནས་སྟངས་སྡུག་ཏུ་བཏང་ཡོད་པ་ས་གནས་ལས་བྱེད་པས་བཤད་པའི་རྗེས་ལ། སྲིད་འཛིན་གཞོན་པ་ཕེན་སི་གིས་དམག་མི་ཕྱིར་འཐེན་ཡོང་རྒྱུར་འགན་བླངས་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། དམངས་ཀྱི་མདུན་དུ་སོ་སོའི་འགོ་ཁྲིད་ལ་རྟག་ཏུ་བསམ་པ་རྣམ་དག་ངང་གཙོ་བོ་སྲིད་འཛིན་གྱི་ཟུར་དུ་བཞེངས་ཡོད། དོན་དངོས་ཀྱི་ལས་དོན་གྱི་ཐོག་ལ་སྐུ་ཞབས་ཕེན་སི་གིས་ཤུགས་རྐྱེན་ག་འདྲ་བཟོས་མིན་གསལ་པོ་མེད་པ་མ་ཟད། འདི་ལོའི་ཟླ་བ་11་གི་རྒྱལ་ཡོངས་འོས་བསྡུ་ནི་སྲིད་འཛིན་ཊྲམཕ་ལ་མཚོན་ན་མང་མོས་ཐག་གཅོད་བྱེད་རྒྱུ་ཡིན་པ་དབྱེ་ཞིབ་པས་མཐོང་གི་ཡོད་པའི་ཐད་ལ། ཁོང་གིས་ནུས་པ་ཇི་ཙམ་འདོན་ཐུབ་མིན་ཡང་གསལ་པོ་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཊྲམཕ་མཆོག་གིས་བར་འདུམ་གནང་བ་ལ་བརྟེན་ནས་གྷལ་ཕ་ཁུལ་གྱི་ཁ་ཆེའི་རྒྱལ་ཁམས་ཨ་རབ་ཨེ་མི་རེ་ཊསི་གིས་ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་ཨི་སི་རེལ་ལ་ཕྱི་འབྲེལ་ཆ་ཚང་བ་འཛུགས་རྒྱུར་ཁས་ལེན། ཨི་སི་རེལ་གྱིས་ཁ་ཆེ་ཕ་ལེ་སི་ཐན་གྱི་ས་ཁུལ་ལ་བཙན་འཛུལ་བྱེད་དོན་གྱི་ལས་དོན་ཁག་ཅིག་ཕྱིར་འཐེན་བྱ་རྒྱུར་ཁས་ལེན་པ་སོགས་ལོ་རྒྱུས་རང་བཞིན་གྱི་མཐུན་གྲོས་དང་འགྱུར་ལྡོག་ཁ་ས་ནས་འགོ་བཙུགས་པ་གཟིགས་རོགས་གནང་། Where they agreed to finalize a historical peace agreement. དཀྱིལ་ཤར་ཁུལ་དུ་ཨ་རབ་ཨེ་མི་རེ་ཊསི་དང་ཨི་སི་རེལ་གཉིས་པོས་ཕན་ཚུན་བར་ལ་ཕྱི་འབྲེལ་འཛུགས་རྒྱུར་མོས་མཐུན་བྱས་པ་ཁ་ས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམཕ་མཆོག་གིས་གསལ་བསྒྲགས་གནང་སོང་། འགྱུར་ལྡོག་འདི་ནི་ཕ་ལེ་སི་ཐན་ཚོས་མ་འོངས་སུ་སོ་སོའི་རྒྱལ་ཁབ་འཛུགས་རྩིས་བྱེད་ཡུལ་གྱི་ས་ཁུལ་ཝེསྟ་བེང་ཞེས་པ་རུ་དུམ་བུ་ཞིག་ཨི་སི་རེལ་གྱི་རང་འོག་བཙན་འཛུལ་བྱེད་ཐབས་དེ་བཀག་རྒྱུའི་ཐབས་ཇུས་ཀྱི་ཆ་ཤས་རེད་འདུག། གསལ་བསྒྲགས་འདིའི་ལོ་རྒྱུས་རང་བཞིན་ནི། ཇིའུ་ཡ་ཧུ་དཱ་པའི་མི་རིགས་ཀྱི་རྒྱལ་ཁབ་འཐོར་ཞིག་ཕྱིན་ནས་ལོ་2000་སྐོར་གྱི་རྗེས་སུ། གཞི་ནས་1948་ཀྱི་ལོར་ཨི་སི་རེལ་སླར་གསོ་བྱུང་བའི་རྗེས་ནས། ཕར་ཤི་ཡའི་མཚོ་ཁུག་གམ་གྷལ་ཕ་ཁུལ་གྱི་ཁ་ཆེའི་ཨ་རབ་རྒྱལ་ཁབ་ནས་ཨི་སི་རེལ་ལ་ངོས་འཛིན་གནང་སྟེ་ཕྱི་འབྲེལ་འཛུགས་མཁན་རྒྱལ་ཁབ་དང་པོ་དེ་ཨ་རབ་ཨེ་མི་རེ་ཊསི་ཆགས་ཀྱི་འདུག། གྷལ་ཕ་ཁུལ་མིན་པའི་ཨ་རབ་ཀྱི་རྒྱལ་ཁབ་ཉི་ཤུ་རྩ་གྲངས་ནས་ཨི་སི་རེལ་ལ་ངོས་འཛིན་གྱི་ཕྱི་འབྲེལ་འཛུགས་མཁན་ད་བར་རྒྱལ་ཁབ་གཉིས་ལས་མེད་པ་དང་། དེ་གཉིས་ནི་ཨི་ཇིབ་དང་ཇོར་ཌན་རེད། སྲིད་འཛིན་ཊྲམཕ་གྱིས་ཁ་ས་ཡིག་ངག་གང་ཐད་ནས་མཐུན་གྲོས་འདི་ནི་ལོ་རྒྱུས་རང་བཞིན་གྱི་མཐུན་གྲོས་འགངས་གནད་ཆེན་པོ་ཡིན་པ་གསུངས་སོང་། དེ་དུས་ཕ་ལེ་སི་ཐན་གྱི་ས་ཆ་ཨི་སི་རེལ་གྱིས་བཙན་བཟུང་བྱེད་དོན་ལ་སྲིད་འཛིན་ཊྲམཕ་གྱིས་རྒྱབ་སྐྱོར་གནང་གི་ཡོད་མེད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བཀའ་འདྲི་ཞུ་དུས། ལན་གསལ་པོ་མ་གནང་བར་དེའི་སྐོར་ང་ཚོས་ཨི་སི་རེལ་ལ་ད་ལྟ་གྲོས་མོལ་བྱེད་བཞིན་པ་ཡིན་གསུངས་འདུག། དེའི་རྗེས་ཤིག་ལ་ཨི་སི་རེལ་དུ་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་གསར་འགོད་པས་བཀའ་འདྲི་ཞུ་དུས་ལན་ལ། ཕ་ལེ་སི་ཐན་ཡོད་སའི་ཝེསྟ་བེང་ས་ཁུལ་ཨི་སི་རེལ་གྱི་འཛིན་དོན་དེ་ཕྱིར་འཐེན་བྱ་བ་ཞིག་སྲིད་འཛིན་ཊྲམཕ་གྱིས་སྐུལ་མ་གནང་ཡོད་པ་དང་། དེར་བརྟེན་འཆར་གཞི་རྩ་མེད་བཏང་མེད་དེ་འགྱངས་པ་རེད་གསུངས་བཞག། Now that the ice has been broken, I expect more Arab and Muslim countries will ཡང་སྲིད་འཛིན་ཊྲམཕ་གྱིས་ཁ་ས་གསུངས་པ་ཞིག་ལ་ལམ་ཁ་གསར་པ་བཏོན་ཚར་བ་རེད། ཨ་རབ་དང་ཁ་ཆེའི་རྒྱལ་ཁབ་མང་པོས་ཨ་རབ་ཨེ་མི་རེ་ཊསི་ལྟར་རྗེས་སུ་ཡོང་གི་རེད་གསུངས་བཞག། ཨ་མི་རི་ཀ། ཨི་སི་རེལ། ཨ་རབ་ཨེ་མི་རེ་ཊསི་བཅས་ཀྱིས་ཁ་ས་ཟུང་འབྲེལ་གྱི་བསྒྲགས་གཏམ་ཡོངས་གྲགས་གནང་པའི་ནང་ལ། ཨི་སི་རེལ་དང་ཨ་རབ་ཨེ་མི་རེ་ཏི་ཀྱི་བར་ལ་མཁའ་འགྲུལ་ཤར་རྒྱག་བཙུགས་རྒྱུ་དང་། བདེ་འཇགས། ཁ་པར་སོགས་པའི་འབྲེལ་ལམ་གྱི་ཏར་སྐུད། བཟོ་ལས་ཀྱི་ནུས་ཤུགས། འཕྲོད་བསྟེན། ཡུལ་སྐོར་སྤྲོ་འཆམ་སོགས་ཕན་ཚུན་བར་ལ་འཛུགས་རྒྱུའི་ཚོགས་འདུ་རིམ་པ་གཟའ་འཁོར་གསར་དུས་འགོ་བཙུགས་རྒྱུ་གསུངས་བཞག། རྒྱ་ནག་གཞུང་གིས་ཧོང་ཀོང་ལ་བཀོད་ཁྱབ་བྱས་པའི་བདེ་འཇགས་ཁྲིམས་ཟེར་བ་དེའི་འོག་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་ཚགས་ཤོག་གི་སྦྱིན་བདག་ཇོར་ཏན་ཇི་མི་ལའེ་དང་གཞོན་ནུ་ལས་འགུལ་བ་གཙོ་གྲས་ཨག་ནེས་ཆོ་གཉིས་གཟའ་འཁོར་འདིར་གློ་བུར་འཛིན་བཟུང་བྱས་པ་དང་། དེ་ནས་གཏའ་དངུལ་འོག་གློད་པ་གཟིགས་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་གྲགས་ཅན་དང་ཀུ་ཤུ་ཉིན་རེའི་ཚགས་ཤོག་གི་བདག་པོ་ལའེ་ཀྲི་དབྱིའམ་ཇེ་མི་ལའེ་རྒྱ་ནག་གཞུང་ནས་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་སུ་ཆུ་ཚོད་36་ལྷག་བཀག་ཉར་གྱིས་གཟའ་ལྷག་པའི་མཚན་མོ་གཏའ་མའི་ཐོག་ནས་གློད་གྲོལ་གྱིས་བདེ་འཇགས་ལས་ཁུངས་ནས་ཕྱིར་ཕེབས་པའི་སྐབས་སུ་གསར་འགོད་པ་ཧ་ཅང་ཁྱོན་ཆེ་ཞིག་དང་ཀུ་ཤུ་ཚགས་པར་གྱི་ལས་བྱེད་སོགས་དམངས་གཙོར་རྒྱབ་སྐྱོར་བ་ཁྱོན་ཆེ་ཞིག་འཛོམས་ཏེ། ཁོང་ལ་དགའ་བསུ་ཞུས་ཡོད་པ་དང་། རྒྱབ་སྐྱོར་བ་ཚོས་ལག་ཏུ་ཀུ་ཤུའི་ཚགས་པར་འཁྱེར་བ་དང་། མཐའ་མའི་བར་དུ་འཐབ་རྩོད་བྱ་རྒྱུ་ཡིན་ཞེས་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། གཟའ་ཟླ་བའི་ཉིན་མོ་དགུང་ལོ་71་ཡིན་པའི་སྐུ་ཞབས་ལའེ་ཀྲི་དབྱིའམ་ཇེ་མི་ལའེ་འཛིན་བཟུང་བྱས་པའི་སྐབས་སུ། ཁོང་གི་བུ་གཉིས་དང་ཀུ་ཤུ་ཚགས་པར་གྱི་འགོ་ཁྲིད་དང་ལས་བྱེད་གཞན་10་ཡང་འཛིན་བཟུང་བྱས་ཡོད་པའི་ཁོངས་སུ་ཡོད་པའི་ལོ་ན་23་ཡིན་པའི་ཨེག་ནེས་ཆོའམ་ཀྲོའུ་ཐིང་ཡང་གློད་གྲོལ་བཏང་པའི་རྗེས་སུ། ཁོང་གིས་ཧོང་ཀོང་གི་དམངས་གཙོའི་འཐབ་རྩོད་པ་གྲགས་ཅན་ཇོ་ཤུ་ཝ་ཝང་དང་མཉམ་དུ་བཞེངས་ཏེ་གསར་འགོད་པ་ཚོ་ལ་གཏམ་བཤད་ཞིག་གནང་པའི་སྐབས་སུ། そうですね。正直昨日の ད་རེས་ང་ཚོ་གློ་བུར་དུ་འཛིན་བཟུང་བྱས་པ་དེ་ནི་རྒྱ་ནག་གཞུང་ནས་ཧོང་ཀོང་གི་ཐོག་ལ་བཙན་འགེལ་བྱས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལག་ལེན་བསྟར་བཞིན་པ་དེ་མཚོན་གྱི་ཡོད་པ་དང་། མ་འོངས་པར་ཧོང་ཀོང་གི་ཡུལ་མི་ཚོ་ལ་དོན་མེད་ཀྱི་འཛིན་བཟུང་དཀའ་ངལ་དེ་ལྟ་བུ་འཕྲད་རྒྱུ་སྔར་བས་མང་དུ་འགྲོ་རྒྱུ་རེད་ཅེས་སོགས་གསུངས་ཡོད་པ་དང་། ཁོང་ནི་ཉི་ཧོང་གི་གསུང་སྐད་ཧ་ཅང་ཡག་པོ་ཞིག་ཡིན་པས། ཉི་ཧོང་གི་གསར་འགྱུར་ཁག་དང་གྲོས་ཚོགས་ནས་ཁོང་འཛིན་བཟུང་བྱས་པ་དེ་ལ་དོ་སྣང་ཆེན་པོ་བྱས་ཡོད་པས། ཉི་ཧོང་གི་གསུང་སྐད་ཐོག་ནས་ཀྱང་ཉི་ཧོང་མི་མང་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཧོང་ཀོང་གི་སྤྱི་ཚོགས་དྲ་རྒྱ་ཆེ་ཁག་བཞི་ཡིས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་ལི་ཀྲི་དབྱིའམ་ཇེ་མི་ལའེ་གྱི་གསུང་བཤད་ཞིག་དྲ་ཐོག་གི་ཐད་གཏོང་རྒྱང་སྲིང་ཞིག་ཞུས་ཡོད་པ་དེའི་ནང་དུ་སྐུ་ཞབས་ལའེ་གིས། Police raiding our office. This is so unprecedented. ཉེན་རྟོག་མི་སྣས་ང་ཚོའི་ལས་ཁུངས་ལ་གློ་བུར་དུ་སྔོག་བཤེར་བྱས་པ་དེ་ནི་ད་བར་དུ་བྱུང་མྱོང་མེད་པའི་ཧོང་ཀོང་མི་མང་གི་གཏམ་བརྗོད་རང་དབང་འཕྲོག་བཅོམ་བྱས་པ་ཞིག་རེད། ཧོང་ཀོང་མི་མང་ལ་གཏམ་བརྗོད་རང་དབང་དང་འདུ་འཛོམས་རང་དབང་། ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་ཤིག་ཡོད་པ་སོགས་ནི་དབྱིན་ཇིས་ཧོང་ཀོང་ལ་བཞག་པའི་ནོར་སྐལ་ཞིག་དང་། ཧོང་ཀོང་དེ་བཞིན་ད་བར་དུ་འཛམ་གླིང་གི་དཔལ་འབྱོར་ལྟེ་གནས་ཤིག་ཏུ་གནས་ཐུབ་པའི་རྨང་གཞི་ཞིག་རེད་ཅེས་གསུངས་ཡོད་པ་དང་། ཡང་ཁོང་གིས་ཧོང་ཀོང་མི་མང་ལ་འབོད་སྐུལ་གྱི་ཐོག་ནས། This is a long fight. ང་ཚོའི་དམངས་གཙོའི་ཆེད་ཀྱི་འཐབ་རྩོད་དེ་ཚོ་ནི་རྒྱུན་རིང་པོའི་འཐབ་རྩོད་ཞིག་ཡིན་པ་དང་། ང་ཚོ་ནི་སྒོ་ང་ཞིག་དང་ཁོ་ཚོ་ནི་རྩིག་གྱང་མཐོ་པོ་ལྟ་བུ་ཞིག་ཡིན་པས། ང་ཚོས་འཐབ་རྩོད་ཀྱི་སྐབས་སུ་ངང་རྒྱུད་རིང་པོ་དང་བསམ་བློ་གསར་པ་དང་གྲུང་ཤ་དོད་པོ། ཞུམ་པ་མེད་པ་སོགས་ཀྱི་ཐོག་ནས་མཐའ་མའི་བར་དུ་འཐབ་རྩོད་རྒྱུན་རིང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་ནས་སྐུ་ཞབས་ལའེ་སོགས་ཧོང་ཀོང་གི་དམངས་གཙོའི་དབུ་ཁྲིད་བཞི་ལ་མི་བཞི་ཤོག་ཁག་ཅེས་འབོད་ཀྱི་ཡོད་པ་དང་། སྐུ་ཞབས་ལའེ་འཛིན་བཟུང་བྱས་པའི་གནས་ཚུལ་དེར་རྒྱ་ནག་སྐམ་སའི་ནང་གི་དྲ་རྒྱའི་ཐོག་ལ་དགའ་ཚོར་གྱི་བསམ་ཚུལ་བརྗོད་མཁན་ཡོད་པ་དང་། ཐ་ན་ཁོང་རྒྱ་ནག་ལ་རྩིས་སྤྲོད་ཀྱིས་ཁྲིམས་གཅོད་བྱེད་དགོས་ལུགས་སོགས་ཀྱང་བརྗོད་མཁན་ཡོད་པ་རེད། སྐུ་ཞབས་ལའེ་འཛིན་བཟུང་བྱས་པ་དེ་ནི་རྒྱ་ནག་གཞུང་ནས་སྤྱི་ཟླ་6་པའི་ནང་དུ་ཧོང་ཀོང་གི་ཐོག་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཟེར་བ་དེ་གཏན་འབེབས་བྱས་པའི་རྗེས་སུ་འཛིན་བཟུང་བྱས་པའི་ཧོང་ཀོང་གི་དམངས་གཙོའི་མི་སྣ་སྙན་གྲགས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། བལ་ཡུལ་དང་ལ་དྭགས། མེང་ལོར། མོན་གྷོ་སོགས་པའི་རྒྱ་གར་གྱི་ས་ཁུལ་ཁག་ཅིག་ལ་བོད་པར་ཏོག་དབྱིབས་ནད་དུག་འགོས་པའི་དོན་རྐྱེན་གསར་པ་ཁ་ཤས་བྱུང་བཞིན་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོ་སྤྲོད་གནང་གི་འདུག། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ཟླ་8་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་ནས་བོད་ཀྱི་དྲ་བརྙན་བརྒྱུད་བདུན་རེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བཤད་ཐེངས་20་པ་འདི་བསྐྱངས་གནང་བའི་སྐབས། ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། སྤྱིར་རྒྱ་བལ་འབྲུག་གསུམ་ནང་ད་བར་ཏོག་དབྱིབས་ནད་དུག་དང་འབྲེལ་བའི་ནད་འབུ་ཐོན་པའི་གང་ཟག་88་བྱུང་བ་ནས། འདས་པའི་བདུན་ཕྲག་འདིའི་ནང་ནད་འབུ་ཡོད་མཁན་གསར་པ་དགུ་ཐོན་ཡོད་སྐོར་ངོ་སྤྲོད་དང་འབྲེལ། ཏོག་དབྱིབས་གཉན་རིམས་19་ཕོག་པ་དེ་མི་གྲངས་དགུ་ཆགས་བསྡད་ཀྱི་འདུག། དེ་རེད་ཤག། མོན་གྷོ་ལ་ད་ལྟ་མི་བཞི་རེད་ཤག། དེ་ནས་མེང་ལོར། ལྷོ་ཕྱོགས་མེང་ལོར་ལ་ད་ལྟ་གསུམ་བྱས། དེ་ནས་ལ་དྭགས་ཁུལ་ལ་གཉིས། བསྡོམས་པས་ཀྱི་ད་རིང་བདུན་ཕྲག་ནང་ལ་མི་དགུ་ལ་འདུག་ནད་གཞི་ཕོག་པ་ར་སྤྲོད་བྱུང་འདུག་ཞུ་ཡས་ཡིན། ད་ལྟའི་ཆར་ནད་འབུ་ཐོན་མཁན་རྣམས་ནད་ཡམས་ཁྱབ་གདལ་ཆེ་སའི་ས་ཁུལ་ཁག་ཏུ་འགྲུལ་བཞུད་གནང་མྱོང་མཁན་དང་། གཞན་སྨན་ཁང་ནང་ཕྱག་ལས་གནང་མཁན་དང་ནད་གཡོག་ལ་ཕེབས་མཁན་སོགས་རེད་འདུག་ཅེས་ངོ་སྤྲོད་གནང་སོང་ལ། ད་ལན་གྱི་གསར་འགོད་གསལ་བཤད་འདིའི་སར་སྨན་པ་མཚམས་གཅོད་ལགས་ཀྱིས་ཏོག་དབྱིབས་ནད་ཡམས་ཀྱི་དུས་སུ་སྦྲུམ་མའི་གནས་སྟངས་དང་འབྲེལ་ནས་དོན་ཚན་དྲུག་ཅན་གྱི་དོགས་སློང་ངོ་སྤྲོད་གནང་བ་མ་ཟད། རྒྱ་གར་ནང་རིམ་པས་སློབ་གྲྭ་བཅས་པ་སྒོ་ཕྱེ་འཆར་ཡོད་སྟབས། དེ་དང་འབྲེལ་ནས་ཚང་མས་ཡིད་གཟབ་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་གསལ། དམིགས་བསལ་གྱི་ད་སྦྲུམ་མ་དེ་ལ་གལ་སྲིད་ད་གློ་རྒྱག་གི་ཡོད་ཚ་བ་འཕར་གྱི་ཡོད་པ་དེ་འདྲའི་གི་ཨ་ནི་ནད་རྟགས་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་དགོས་རེད། དེ་མིན་གྱི་ཀོ་བིཌ་19་དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་དེ་འདྲས་ཡོད་མ་རེད། ད་ཡིན་ནའི་རྒྱལ་ཁབ་སོ་སོ་སོ་གི་འགྲོ་ལུགས་དང་དེ་ཚོ་ལ་སྒྲིག་གཞི་ལམ་སྟོན་དེ་ཚོ་རག་ལས་ཀྱི་རེད་ཟེར་ནས་འདི་ཞུ་གི་འདུག། སྤྱི་ཟླ་8་པའི་ཚེས་5་ཉིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཆེ་ཤོས་སྦེ་ལ་ཀོ་བི་བོད་མིའི་གཞིས་སྒར་དུ་རྟེན་གཞི་བྱས་པའི་འཚོ་བྱེད་སྨན་ཁང་ལ་ཡང་ས་གནས་ཀར་ན་ཊ་ཀ་གཞུང་ནས་ཕྱེ་མ་མཁོ་སྒྲུབ་ཆོག་པའི་ཆོག་མཆན་དང་སྦྱོང་བརྡར་བཅས་པ་ཐོབ་ནས་དངོས་སུ་སྨན་ཁང་ནང་ནད་འབུའི་བརྟག་དཔྱད་ཆེད་ཕྱེ་མ་ལེན་འགོ་བཙུགས་འདུག། གཞི་རྩའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་གཞིར་བཟུང་བྱས་ན། དེ་རིང་བར་འཛམ་གླིང་ནང་ཏོག་དབྱིབས་ཀྱི་ནད་པ་ཐོན་པ་ས་ཡ་20་བརྒལ་ཡོད་པ་དང་། རྒྱ་གར་ནང་ས་ཡ་2.3་ལ་སླེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འཛམ་གླིང་ཁྱོན་དུ་སྤེལ་བའི་རྒྱ་མིའི་གུང་ཙི་རིག་གནས་ཀྱི་བསྟི་གནས་ཟེར་བ་དེ་ནི་རྒྱ་ནག་གཞུང་གི་ཆེད་གཉེར་ལས་དོན་ཡིན་པ་ཁ་ས་ཨ་མི་རི་ཀས་གཞུང་འབྲེལ་གྱི་ངོས་འཛིན་གནང་བ་དང་། ད་དུང་རྒྱ་ནག་གི་ཤུགས་རྐྱེན་ངན་པ་ཟློག་སྒྱུར་གནང་ཐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཟའ་འཁོར་འདིར་ཡུ་རོབ་ཁུལ་དུ་ཕྱི་སྲིད་བསྐྱངས་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཆེ་ཁག་གཞན་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ནི་གཟའ་མིག་དམར་ནས་ཡུ་རོབ་ཁུལ་དུ་ཕྱི་སྲིད་རྒྱ་ཆེ་སྐྱོང་གནང་བཞིན་འདུག། དེ་རིང་པ་སངས་ལ་ཨོ་སི་ཀྲོ་ལི་ཡ་དང་སང་ཉིན་སྤེན་པར་ཕོ་ལན། ཁ་ས་སི་ལོ་ཝེ་ནི་ཡ། ཁ་ཉིན་དང་དེའི་གོང་ལ་ཅེཀ་སྤྱི་མཐུན་ལ་ཕེབས་ཏེ། རྒྱལ་ཁབ་དེ་དག་གི་སྲིད་འཛིན་སྲིད་བློན་ཕྱི་སྲིད་བློན་ཆེན་སོགས་རིམ་པར་མཇལ་འཕྲད་ཀྱིས་གྲོས་མོལ་གནང་གི་འདུག། བདེ་འཇགས་ཀྱི་སྲིད་ཇུས། བཟོ་ཚོང་། འཕྲོད་བསྟེན་སོགས་གང་ཐད་གྲོས་མོལ་གནང་ཞིང་འབྲེལ་ལམ་ཟབ་ཏུ་བཏང་བ་མ་ཚད། དྲ་རྒྱ་དེ་བས་མགྱོགས་པའི་ཆེས་ཐོན་གསར་གྱི་འཕྲུལ་རིག་5G་ཞེས་པའི་ཐད་ཕྱི་རྒྱལ་གྱི་སྲིད་གཞུང་གི་སྟངས་འཛིན་བྱུང་ཉེན་གྱི་བཟོ་ཚོང་ཁང་ལ་རང་དབང་ཅན་གྱི་ཞིབ་འཇུག་མེད་པར་སོ་སོའི་རྒྱལ་ཁབ་ཏུ་བཟོ་ཚོང་མི་ཆོག་པ་བཟོ་དོན་གྱི་ཟུང་འབྲེལ་གྱི་གྲོས་མཐུན་སི་ལོ་ཝེ་ནི་ཡ་རུ་བཞག་གནང་འདུག། ཅེཀ་སྤྱི་མཐུན། ཕོ་ལན། ཨེས་ཏོ་ནི་ཡ་སོགས་ཀྱིས་སྔ་ལོ་ནས་གྲོས་མཐུན་དེ་བཞག་ཟིན་པ་རེད། གྲོས་མཐུན་དེ་ལྟར་ནས་རྒྱ་ནག་གི་བཟོ་ཚོང་ཁང་ནི་རང་བཞིན་གྱིས་བཀག་གི་འདུག། རྒྱ་ནག་དམར་ཤོག་གཞུང་དང་ཨུ་རུ་སུའི་གནོད་འཚེ་ཅན་གྱི་བྱེད་སྒོ་ལ་ཁ་གཏད་གནང་དོན་ས་ཁུལ་ཁག་ཅིག་ཏུ་བཀའ་མོལ་གནང་འདུག། ད་དུང་ཁ་ས་ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གསལ་བསྒྲགས་གནང་བ་གཅིག་ནི། རྒྱ་མིའི་གུང་ཙི་རིག་གནས་ཀྱི་བསྟི་གནས་ཟེར་བ་ཨ་རི་ཐེ་བའི་འཛམ་བུ་གླིང་གི་གང་སར་སྤེལ་བ་དེ་ནི་སྔོན་འགྲོའི་སློབ་གྲྭ་ནས་བྱས་པའི་གཙུག་ལག་སློབ་གྲྭ་བར་དུ་རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་དང་དྲིལ་བསྒྲགས་སྤེལ་རྒྱུའི་ལག་ཆ་རེད་འདུག་གསུངས་ཏེ། དེ་ཤེས་ཡོན་གྱི་ཚན་པར་མིན་པར་རྒྱ་ནག་གཞུང་གི་ཆེད་གཉེར་དོན་གཅོད་ལས་དོན་ཞིག་ལ་ཨ་མི་རི་ཀས་ད་ནས་གཞུང་འབྲེལ་གྱི་ངོས་འཛིན་གནང་རྒྱུ་གཏན་འབེབས་གནང་བ་གསུངས་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཁུལ་དུ་རྒྱ་མིའི་ཕྱི་སྐྱོད་ལག་འཁྱེར་དང་ལྡན་པ་མིང་ལ་ལོ་བཟང་ཞེས་བཀོད་པ་ལོ་ན་42་ཀྱི་སྐྱེས་པ་ཞིག་འདི་སྔོན་རྒྱ་མིའི་སོ་པར་དོགས་གཞིའི་འོག་རྒྱ་གར་གྱིས་འཛིན་བཟུང་བྱས་པ་ཞིག་གིས། ཡང་རྒྱ་གར་དུ་དངུལ་ཁང་དུ་དངུལ་བཅུག་ལེན་བྱེད་ས་མི་འདྲ་བ་40་སྐོར་ཕྱེ་ནས་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་ཉེན་གྱི་དོགས་གཞིའི་འོག་སླར་ཡང་གཟའ་མིག་དམར་གྱི་ཉིན་འཛིན་བཟུང་བྱུང་འདུག། ད་དུང་མིང་གཞན་གྱི་ངོ་སྤྲོད་ལག་འཁྱེར་ཡོད་པ་དང་། དེ་སྔ་ལྷ་ས་ནས་སླེབས་པ་ཞིག་རྒྱ་གར་གྱི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་འདུག། མདོ་སྨད་མཚོ་སྔོན་ཁུལ་དུ་རྒྱ་ནག་གཞུང་གི་ལས་བྱེད་ཀྱིས་བོད་པའི་ས་ཐོ་ལག་དེབ་ཚང་མ་གཞུང་བཞེས་བཏང་ནས་རྩྭ་སའི་བདག་དབང་ཕྱིར་བསྡུ་བྱེད་བཞིན་པ་བོད་ཀྱི་དུས་བབ་ཀྱིས་སྤེལ་འདུག། སྦེལ་ཇམ་ནས་བོད་པ་མཚན་ལ་མིག་དམར་ཚེ་རིང་ཞུ་བས་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ས་སྦྲ་ཟིལ་སུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱི་མདུན་ལ་བོད་དོན་གྱི་དགོས་འདུན་དོན་ཚན་གསུམ་བཏོན་ནས་ལྷག་དཀར་འཆར་ཅན་ལས་འགུལ་འགོ་བཙུགས་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་འབུལ་ཞུས་ཚར་བ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མར་མཇལ་ཡོང་།